ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་དེ་ནས་བསྐུར་གནང་ཤག་དེ་ནས་དགེ་བཤེས་ཁོ་བློ་བཟང་ཕུན་ཚོགས་མཆོག་དང་དབང་འདུས་ཚེ་བརྟན་རྣམ་པ་གཉིས་ད་ལྟ་མར་ལྷོ་ཕྱོགས་ལ་ཕེབས་བྱས་ནས་ཨ་ནི་དགེ་འདུན་འདུས་པ་རྒྱ་མཚོས་ཁོང་རྣམ་པ་གཉིས་ལ་དངོས་གནས་ཁོ་རང་མཇལ་དར་དཀར་པོའི་ཨ་ནི་ཕ་གི་ལ་ཕེབས་བསུ་བྱས་ནས་དངོས་གནས་ཧ་ལས་ཀྱི་ཡག་པོ་བྱུང་ཤག་དངོས་གནས་ད་དེ་ཚོ་ཧ་ལས་གལ་ཆེན་པོ་རེད་དངོས་གནས། ལྷ་ཡི་ལུང་བསྟན་དེ་ཚོ་མི་ཡི་དཔེར་ན་ལོག་ཤེས་བྱས་ནས་དེའི་རྗེས་སུ་འགྲོ་བྱས་ནས་དེ་ནི་ང་ཚོ་དངོས་གནས་ལོ་སྟོང་ནང་རིང་གི་དེ་ནི་དགེ་བའི་བཤེས་གཉེན་རྣམ་པ་གཉིས་དངོས་གནས་ང་རང་ཚོ་སྐྱེ་ཡོད་ཆོལ་ཁ་གསུམ་ཆར་གྱི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ཨ་ནི་ཕྱག་ལས་གནང་བྱས་ནས་དེ་འདྲའི་ཕྱག་ལས་ཡག་པོ་འབུར་དུ་ཐོན་པའི་དངོས་གནས་ཕྱག་ལས་ཡག་པོ་གནང་ཡོད་རེད། ཨིན་ཁོང་རྣམ་པ་ལ་ཅིག་གཞི་མེད་སྐྱོན་འཛུགས་ནང་མ་ཉེས་ཁ་གཡོག་བྱས་པ་དེ་ལ་དེའི་རྗེས་སུ་མ་རག་པ་བྱས་ཏེ་དགེ་འདུན་འདུས་པ་རྒྱ་མཚོས་ཨ་ནི་དགེ་བཤེས་ཁོ་བློ་བཟང་ཕུན་ཚོགས་མཆོག་དང་དབང་འདུས་ཚེ་བརྟན་རྣམ་པ་གཉིས་ལ་དེ་ནས་ལྷོ་ཕྱོགས་ལ་དངོས་གནས་མཇལ་དར་དཀར་པོས་ཨ་ནི་ཁོང་རྣམ་པ་གཉིས་ལ་ད་ཕེབས་བསུ་ཞུས་བྱས་ནས་དེ་ནས་ཁོང་རྣམ་པ་ལ་སྐྱབས་བཅོལ་གྱི་རྣམ་པའི་ཚུལ་དུ་ཁོང་རྣམ་པ་གཉིས་ལ་ད་བར་དུ་དངོས་གནས་ཁོ་རང་ཅིག་ལྷ་ཡི་ལུང་བསྟན་དེ་ལ་དཔེར་ན་མི་ཡིས་མར་འཁྱོག་བཤད་བྱས་ནས་ལོག་བཤད་བྱས་ནས་དེ་ནི་ཡིག་ཐོག་ལ་མར་ཕབ་བྱས་ནས་སྤྱི་ཚོགས་ནང་ལ་ཅིག་ཧ་ལས་ཀྱི་དཔེར་ན་བརྡབ་གསིག་ཆེན་པོ་འགྲོ་ཡ་གི་ཨ་ནི་ད་ཅིག་ཐབས་ཇུས་འདྲ་བོ་ཅིག་བཏིང་ཀྱང་ད་དེ་ལ་ལམ་ལྷོང་རྩ་བ་ཉིད་ནས་མ་བྱུང་བ་བྱས་ནས་ལྷ་བླ་མས་དངོས་གནས་ཞལ་གཟིགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་དེ་དངོས་གནས་ཞེ་དྲག་གི་གཏམ་བཟང་རེད། གཏམ་བཟང་པོ་རེད། ང་ཚོ་གི་དངོས་གནས་ཁོ་རང་ཅིག་ད་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་མུ་མཐུད་ནས་རྒྱབ་སྐྱོར་བྱས་པ་ཡིན། རྒྱབ་སྐྱོར་བྱེད་དགོས་ཀྱི་རེད། སོ་སོ་ལ་དགོས་པའི་སྐབས་སུ་དངོས་གནས་ང་རང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་ཕྱག་ལས་གནང་དགོས་ན་ཁོང་རྣམ་པ་དཔེར་ན་སྤྱི་འཐུས་དཔེར་ན་གྲོས་ཚོགས་ནང་ལ་བྱོན་ནས་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་མཉམ་ཞུགས་གནང་དགོས་ཡ་ཅིག་དང་ཕེབས་དགོས་ཡ་ཅིག་དང་དེའི་ནང་ལ་གསུང་བཤད་གནང་དགོས་དང་ཁོང་རྣམ་པ་སོ་སོ་སྒེར་གྱི་དོན་དག་ལ་མ་རེད། དངོས་གནས་སྒེར་གྱི་དོན་དག་ལ་རྩ་བ་ཉིད་ནས་རྩོད་དགོས་ཡ་ཁོང་མེད། དགེ་བའི་བཤེས་གཉེན་དངོས་གནས་ཁོ་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལ་ཡིན་ན་ཡང་བོད་ཀྱི་རྩ་དོན་དང་བོད་དངོས་གནས་ཁོ་རང་ཅིག་རྩ་བ་ཉིད་ནས་བློས་བཏང་མ་ཐུབ་པ་བྱས་དེ་འདྲ་བྱས་ནས་ད་ཅིག་ག་དུས་ཡིན་ན་ཅིག་བདེན་པ་དོན་གཅིག་དྲང་པོ་དྲང་བཞག་བྱས་ནས་ཕྱག་ལས་གནང་བསྡད་དགོས་ཚུལ་དེ་ནི་བདེན་པ་ཞིག་ནི་དངོས་གནས་མི་མི་དགའ། རྒྱུག་པ་བརྒྱབ་ན་ཁྱི་མི་དགའ་ཟེར་ད་ང་ཚོ་སྤྱིར་བཏང་གཏམ་དཔེ་འདྲ་བོ་ཡོད་དེ་དེ་གཅིག་པ་གཅིག་རྐྱང་རེད། བདེན་པ་གཅིག་ཉིད་ལ་ཞེ་དྲག་དཔེར་ན་ད་དགའ་བོ་བྱེད་མཁན་དངོས་གནས་ཁོ་རང་ཅིག་རྣམ་དཔྱོད་ལྡན་པའི་གང་ཟག་ཡོད་མ་གཏོགས་དེ་དགའ་གི་མ་རེད། ཡིན་ན་ཡང་ད་ད་ལན་དཔེ་ཡག་པོ་བྱུང་ཤག་ཡིན་ནའི་ད་ལྟ་ང་བསྟན་འཛིན་ལུང་རྟོགས་ལགས་ཀྱི་ངོས་ནས་ཅིག་ཁོང་རྣམ་པས་དཔེར་ན་སྐུ་པར་སྐུ་ཕྱོགས་མི་ནི་མ་ལྷོ་ཕྱོགས་ལ་ཕེབས་ཤག་དེ་ནི་དངོས་གནས་ཁོང་ཅིག་དགེ་འདུན་འདུས་པ་རྒྱ་མཚོས་ཁོང་རྣམ་པ་ལ་དངོས་གནས་མཇལ་དར་ཕུལ་བྱས་ནས་ཨ་ནི་ད་དེའི་གར་བསྟན་དགོས་ལ་ཁོང་རྣམ་པ་ལ་ད་དུང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ལས་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་མེད་པ་དེ་ང་ལས་ཀ་དངོས་གནས་ཅི་དྲག་དཔང་རྟགས་ར་སྤྲོད་བདེན་པ་དང་བཅས་པའི་གསལ་ཞིང་གསལ་བ་ཆགས་པ་དང་དངོས་གནས་ཞེ་དྲག་དགའ་བོ་བྱུང་། ཨ་ནི་ང་རང་ཚོ་ཚང་མ་དགའ་དགོས་རེད། དངོས་གནས་ཁོང་རྣམ་པ་གཉིས་ཀྱིས་དཀར་པོ་དཀར་རྐྱང་ཆགས་པ་ནི་ང་རང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དེ་ནས་ད་ཅིག་དཀར་པོ་དཀར་དེ་ནས་ཅིག་མི་དཀར་པོ་ལ་དཔེར་ན་ཅིག་ཞྭ་ནག་པོ་གཡོགས་པ་ལས་དེ་ནས་ཁོང་རྣམ་པ་གཉིས་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་མེད་པ་དེ་དཔང་རྟགས་ར་སྤྲོད་དེ་བྱས་པ་བྱུང་ཡོད་དུས་དེ་ང་ཚོ་ཚང་མའི་ངོས་ནས་དགའ་བ་སྒོམ་དགོས་ཡ་རེད་ཞུ་ཡ་རེད་བ། དེ་སོང་ཙང་དེ་ཞེ་དྲག་ཡག་པོ་རེད། དེ་ནས་སྤྱིར་བཏང་ང་རང་ཚོ་དངོས་གནས་ཅིག་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་བསམ་བློ་བཏང་དགོས་དེ་ག་ལ་འདུག་སོ་སོ་གི་དཔེར་ན་དོན་དག་ལ་ད་ཅིག་བོད་དང་བོད་མི་རིགས་ཀྱི་དོན་དག་ལ་དཔེར་ན་ཅིག་ཕྱག་ལས་གནང་བསྡད་པའི་སྐབས་ནས་དགེ་བའི་བཤེས་གཉེན་རྣམ་པ་གཉིས་གཅིག་པུ་མ་རེད། ཆོལ་ཁ་གསུམ་ཆར་གྱི་རིས་སུ་མ་ཆད་པའི་དཔེར་ན་སྤྱི་འཐུས་རྣམ་པ་སུ་ལ་ཡིན་ན་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་པའི་སྐབས་སུ་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཅིག་ཁོང་རྣམ་པའི་རྒྱབ་ལ་ལངས་བྱས་ནས་རྒྱབ་སྐྱོར་གནང་དགོས་ཀྱི་རེད་མ་གཏོགས། ཁོང་རྣམ་པ་དཔེར་ན་ཕྱག་ལས་གནང་བསྡད་པའི་སྐབས་སུ་ང་ཚོ་གི་ཅིག་སྐུ་ཚབ་ཡིན་མདོག་མདོག་འདྲ་བོ་ཅིག་ཁོང་རྣམ་པ་ལ་དཔེར་ན་སྐུ་ངལ་འདྲ་བོ་འཕྲད་པའི་སྐབས་སུ་ཁོང་རྣམ་པའི་རྒྱབ་ལ་དངོས་གནས་ད་ཅིག་བཞག་ཡོང་སྐབས་སུ་གོ་གི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་བྱས་བསྡད་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ནས་ཅིག་ཆོལ་ཁ་དང་དཔེར་ན་ཆོས་བརྒྱུད་ཀྱི་ཁྱད་པར་ཁྱོན་ནས་ཡོད་མ་རེད། ང་རང་ཚོ་ཆོལ་ཁ་གསུམ་ཆ་དངོས་གནས་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་བཀའ་ལ་བརྩི་མཁན་དང་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་ཡིན་ན་ཁོང་གི་བཀའ་ཡི་རྗེས་སུ་འབྲང་དགོས་ཀྱི་རེད། དེ་སོང་ཙང་ཅིག་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དཔེར་ན་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་ཁོང་རྣམ་པའི་རྒྱབ་ལ་བཞེངས་བྱས་ནས་དངོས་གནས་ཅིག་བདེན་པ་དང་དྲང་པོ་དྲང་རྐྱང་གི་མི་མང་ལ་མར་གསལ་བཤད་བྱེད་ཡ་མི་མང་འོ་འདི་འདྲ་བྱེད་ཡ་རེད། མ་འོངས་པ་ཡིན་ན་ར་ཅིག་ཆོལ་ཁ་གསུམ་ཆ་གི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཅིག་རྩ་བ་ཉིད་ནས་ཆོལ་ཁའི་གི་དབྱེ་བ་མེད་པ་ཅིག་རེད་བ། ཅིག་ཆོལ་ཁ་གསུམ་ཆ་གི་དཔེར་ན་ག་ནི་སྤྱི་འཐུས་ཡིན་ན་རེད། ཅིག་ཡིན་ན་ཡང་དཔེར་ན་བཀའ་ཤག་ནང་དུ་ཡོད་པ་བཀའ་བློན་ཡིན་ན་རེད། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ཁོང་རྣམ་པ་ལ་འདི་འདྲ་བྱས་པའི་སྐབས་སུ་ང་ཚོ་ངེས་པར་དུ་བཞེངས་དགོས་ཀྱི་རེད་མ་གཏོགས་དེ་མ་བཞེངས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དེ་མ་གཏོགས་ཁོང་རྣམ་པ་ང་ཚོ་གི་གཡོག་པོ་ཚུན་ཆད་མ་གཏོགས་ང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཆགས་ཀྱི་ཡོད་མ་རེད། ཁོང་རྣམ་པ་ཕྱག་ལས་གནང་བསྡད་པའི་སྐབས་སུ་ང་ཚོ་དགའ་དགའ་སྐྱིད་སྐྱིད་འདྲ་བོ་ཅིག་ཞུ་བའི་ཅིག་ཏོག་ཙམ་འདི་འདྲ་བོ་འཛུམ་མདངས་འདྲ་བོ་བསྟན་བྱས། ཁོང་རྣམ་པ་ལ་སྐུ་ངལ་འཕྲད་བསྡད་པའི་སྐབས་སུ་ང་ཚོ་ཅིག་ཧ་གོ་གི་མེད་མདོག་མདོག་མཐོང་གི་མེད་མདོག་མདོག་ཐོས་ཀྱི་མེད་རྩ་བ་ཉིད་ནས་ཁོ་རང་འོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་ད་ཅིག་དངོས་གནས་ང་རང་ཚོ་དགའ་དགོས་ཡ་གི་དཔེར་ན་གཏམ་བཟང་ད་ལྟ་བར་དུ་ང་རང་ཚོ་གི་དངོས་གནས་ཁོ་རང་ད་དགེ་བའི་བཤེས་གཉེན་རྣམ་པ་གཉིས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་རྩ་བ་ཉིད་ནས་ཞུ་མི་སྲིད་པ་རེད། མཚན་སྨད་ཞུས་ཡོད་མ་རེད་ཟེར། ང་ཚོ་ད་ལྟ་བར་དུ་ཁོང་རྣམ་པའི་རྒྱབ་ལ་ལངས་བྱས་ནས་དངོས་གནས་ག་དུས་ཡིན་ན་ཅག་ཅིག་དྲ་རྒྱའི་ནང་ལ་ཐོན་བྱས་ནས་མི་མང་ལ་མར་གསལ་བཤད་བྱེད་ཡ་མི་མང་ལ་མར་གོ་རྟོགས་སྤེལ་ཡ་གི་ལས་འགུལ་སྤེལ་ན་སྤེལ་དང་སྤེལ་བཞིན་པ་ཡིན། དེ་ནི་སྤེལ་བ་དེ་ལ་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་ངོས་ནས་ད་ཅིག་གྲུབ་འབྲས་ཡག་པོ་བྱུང་ཤག་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལྷོ་ཕྱོགས་ལ་མར་ཕེབས་ནས་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་གི་ངོས་ནས་མཇལ་དར་དཀར་པོའི་སྒོ་ནས་ཁོང་རྣམ་པ་ད་ཕེབས་བསུ་ཞུ་གི་འདུག་དེ་སོང་ད་དེ་ཧ་ལས་ཀྱི་ཡག་པོ་རེད། དེ་སོང་ད་ང་རང་ཚོ་ཚང་མ་ལ་དངོས་གནས་གཏམ་བཟང་གི་གནས་ཚུལ་རེད། དེ་སོང་ད་ད་བར་དུ་ད་ཁོང་རྣམ་པ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་མ་ཞུས་ན་ཞུས་པ་རེད་ལབ་ཡས་དེ་མི་དཀར་པོ་ལ་ཞྭ་ནག་པོ་ཡོད། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ཙམ་ལས་དཔང་རྟགས་ར་སྤྲོད་གང་ཡང་མེད་པ་དེ་ང་རང་ཚོ་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དེ་ནི་སྤྱན་ལམ་དུ་དང་ཧ་ལས་ཀྱི་དཔེར་ན་ད་གསལ་པོ་ཆགས་ཡོད་རེད་བ། དེ་སོང་ད་དེ་ཧ་ལས་གལ་ཆེན་པོ་རེད་ཞུ་ཡས་ཡིན། འོ་ཐུགས་རྗེ་ཆེ། དེ་ལྟར་ན་ངས་སྐད་ཆ་བཤད་ཤོད་རྒྱུ་གང་མང་མང་ཞིག་ད་ཁྱབ་སྤེལ་བྱེད་རོགས་བྱེད་ཞུ་ཡས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བརྒྱུད་སྐུར་བྱེད་རོགས་བྱེད། གང་མང་མང་བརྒྱུད་སྐུར་བྱེད་རོགས་བྱེད། ད་ང་འགྲོ་རན་ཡོད། དེ་རིང་དུས་ཚོད་ཞེ་དྲག་མེད། འོ་ཡ་ཐུགས་རྗེ་ཆེ། དེ་ནས་ཚང་མ་སྤྲོ་པོ་ཅིག་བཞུགས་རོགས་བྱེད།